ཨོ་བཀྲ་ཤིས་བདེ་ལེགས། ད་ང་རང་ཚོ་གོང་དུ་དེ་ནས་བེ་རི་རྒྱལ་པོ་གི་མངའ་ཐང་ནུབ་ཕྱོགས་སུ་རྒྱ་བསྐྱེད་པའི་ད་དེ་དམག་འཁྲུག་གཙོ་བོ་དེ་གི་རྩ་བའི་ཆ་ནས་ཤེས་ཚར་བའི་གི་སྐད་ཆ་འདྲ་བོ་ཅིག་རེད། ད་དེའི་ཁོངས་ན་དེ་ནས་གཙོ་བོ་ཨ་ནི་རི་བོ་ཆེ་སྡེ་པ་དང་བེ་རི་བར་གྱི་དམག་འཁྲུག་དང་། དེ་ནས་སོག་རྟ་ཁྲ་ཅན་དང་བེ་རི་བར་གྱི་དམག་འཁྲུག་དེ་ཞིག་ཡོད་རེད། དེ་ནས་སྤྱིར་བཏང་བྱས་ན་ད་ལྟའི་མངའ་ཐང་རྒྱ་བསྐྱེད་ཟེར་ན་ཡང་མི་འདུག་སྟེ། དེ་ནས་དེའི་ཁོངས་དུ་བ་ལ་ད་རུང་ཆབ་མདོ་དང་འདི་ཚོ་མང་པོ་ཅིག་ལ་ཅིག་དམག་འཁྲུག་བྱས་པའི་གི་ལོ་རྒྱུས་ཡོད་རེད་དེ། ཡིན་ན་ཡང་ད་དེ་ཆབ་མདོ་གི་འགོ་བཙུགས་ཏེ་འོག་ལ་མ། ཡིན་ན་ཡང་ད་ཆབ་མདོ་དང་དེ་ནས་བེ་རི་གི་བར་གྱི་ཅིག་འགོ་བཙུགས་ཟེར་ན་ཡང་མི་འདུག་སྟེ། བྱུང་སྟངས་དེ་དམིགས་བསལ་འདྲ་བོ་ཅིག་དེ་ཞིག་མི་འདྲ་བ་ཅིག་ཡོད་རེད། དེ་ཡིན་ཚར་དུས་དེ་ཟུར་དུ་ཁ་ཅིག་བཏོན་ནས་བཤད་དགོས་ཡ་འདྲ་བོ་ཅིག་ཡོད་རེད། དེ་འོག་ལ་ཨ་ནི་ཟུར་གཏོང་བྱས་ནས་ཅིག་བཤད་རྒྱུ་རེད། ད་དེ་ཡིན་དུས་ནུབ་ཕྱོགས་སུ་མངའ་ཐང་རྒྱ་བསྐྱེད་པའི་གི་དམག་འཁྲུག་གཙོ་བོ་དེ་དེ་འདྲ་རེད། ད་དེ་མཚམས་དེ་དེ་ནས་ང་རང་ཚོ་གི་དེ་ནས་ཤར་ཕྱོགས་སུ་མངའ་ཐང་རྒྱ་བསྐྱེད་པའི་གི་སྐོར་དེ་ཨ་ནི་ད་བཤད་རྒྱུ་ཡིན་པ་དེ་འདྲ་ཅིག་རེད། ད་སྤྱིར་བཏང་གི་བེ་རི་གི་ས་ཡུལ་ནས་བརྩིས་པའི་གི་ཤར་ཕྱོགས་དེ་དེ་ནས་གོ་འཇོ་དང་ད་འཇོ་མདའ། དེ་ནས་སྡེ་དགེ། འོ་འདི་འདྲའི་ད་ཀྱི་དཀར་མཛེས་ཀྱི་ས་ཆ་འོ་དེ་འདྲའི་མར་ཁེལ་བསྡད་ཀྱི་ཡོད་རེད། ད་འདི་ནས་ག་རེ་ཟེར་གི་ཁོ་བཤད་སྟངས་དེ་དེ་ནས་ལོ་རྒྱུས་དེ་དམག་འཁྲུག་གི་ལོ་རྒྱུས་དེ་ནམ་དུས་བྱུང་བ། ལོ་ཚིགས་དང་བཅས་པ། དེ་ཡང་ངག་སྒྲོས་ཙམ་མ་ཡིན་པ་གི་ཁུངས་ལྡན་གྱི་ཡིག་ཆ་རྙིང་པ། ཡང་ན་ཁུངས་ལྡན་གྱི་ཅིག་དཔེ་ཆ་ལོ་རྒྱུས་དེ་འདྲའི་ཅིག་ལ་བརྟེན་ནས་བཤད་ཀྱི་ཡོད་པ་ཡིན་ཚར་དུས། དེ་ནས་གོ་འཇོ་དང་སྡེ་དགེ་དང་འདི་ཚོ་ལ་ཅིག་དམག་འཁྲུག་བྱས་ནས་གང་ལྟར་ཅིག་ད་བེ་རི་རྒྱལ་པོ་ཤུགས་ཆེན་པོ་བྱས་པ་དེ། དེ་ནས་དེ་ཚོ་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཐོར་ཙམ་ཐོར་ཙམ་འདྲ་བོ་ཅིག་མ་གཏོགས་ཀྱི་ལོ་ཚིགས་དང་བཅས་པ་དེ་གསལ་པོ་ཞུ་དགོས་དེ་འདྲའི་ད་ཕལ་ཆེར་མེད་པའི་བཟོ་འདྲ་ཅིག་ཡོད་རེད། སྤྱིར་བཏང་གི་ད་ལྟ་སྡེ་དགེ་དགོན་ཆེན་གྱི་དཀར་ཆག་དེ་ནས་སྡེ་དགེ་ཨ་ནི་རྒྱ་རྒན་སྡེ་དགེ་རྒྱལ་རབས་དང་ཞི་གྲོང་སྡེ་དགེ་རྒྱལ་རབས་ཟེར་ཡག་གི་དཔེར་ན་སྡེ་དགེ་རྒྱལ་རབས་གཉིས་དང་། དེ་ནས་དེ་འདྲའི་གི་བྲིས་མ་འཐོར་ཏོག་གི་བཟོ་འདྲ་བོ་གི་ཡང་ཇི་སྙེད། འོ་དེ་འདྲའི་ཁ་ཤས་དང་དེ་བཞིན་དུ་གི་གོ་འཇོ་གི་ཕྱོགས་གི་ད་ལྟ་དེ་ནས་གོ་འཇོ་གཉིས་དགུ་མ་ཟེར་ཡ་དེ་གི་ལོ་རྒྱུས་ཁ་ཤས་ཡོད་རེད་དེ། ཡིན་ན་ཡང་དེ་ཚོ་ལོ་རྒྱུས་བཤད་སྟངས་དེ་ཏོག་ཙམ་མི་རེ་རེ་ཤེས་བསྡད་གི་མེད་འགྲོ་བསམ་བསམ་འདྲ་བོ་དེ་ཏོག་ཙམ་ཡོད་པ་ཡིན་དུས་ད་དེ་ཚོ་ཚད་གཞི་འདི་བཟུང་ནས་ཤུགས་ཆེན་པོ་དེ་འདྲ་ཨ་ནི་དང་ལྷག་པར་དུ་གི་ད་རེས་གོང་དུ་ཞུས་པ་ནང་བཞིན་གྱི་ཅིག་ངག་སྒྲོས་དང་དེ་ནས་ཅིག་དེ་ཙམ་མ་ཡིན་པ་གི་ཁུངས་ལྡན་གྱི་ལོ་རྒྱུས་གང་དྲན་ནས་ལོ་ཚིགས་དང་བཅས་པ་གསལ་པོ་ཤེས་དགོས་ན་དེ་ཤེས་ཐུབ་ཡ་ཞེ་དྲག་མེད་པའི་བཟོ་འདྲ་ཅིག་ཡོད་རེད། དེ་ནས་སྡེ་དགེ་དགོན་ཆེན་གྱི་དཀར་ཆག་ནང་ནས་དེ་ནས་སྟོད་སོག་ཐམས་ཅད་དགེ་རྒྱས་ཀྱིས་བཟུང་། སྨད་སོག་ཐམས་ཅད་བེ་རི་གིས་བཟུང་ཟེར་ཡ། འོ་ད་དེ་འདྲའི་གི་བཟོ་འདྲ་རྒྱ་རྒན་སྡེ་དགེ་རྒྱལ་རབས་ནང་ལ་དེ་དང་ཕྱོགས་འགྲོ་འདྲ་བོ་ཅིག་འོ་ཡོད་རེད། དེ་བཞིན་དུ་གི་ར་ར་རྒྱལ་རབས་ཀྱི་ནང་ལོགས་ལ་ཡང་དེ་ནས་སྟོད་དགེ་རྒྱས་རྫ་དཀར་ནག་ནས་སྨད་མི་ཉག་ལ་ཐུག་པ་གི་དབང་བསྒྱུར་ཟེར་ནས་ད་མི་ཉག་གི་བར་དུ་བེ་རི་རྒྱལ་པོ་གི་དབང་བསྒྱུར་བ་རེད། ཤེས་ཡོད་རེད་ལ་དབང་བསྒྱུར་བ་དེ་དོན་དངོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་དབང་བསྒྱུར་བའི་གི་ཅིག་སྐབས་ཀྱི་དེ་ནི་ལོ་རྒྱུས་དེ་ལོ་རྒྱུས་ཚད་ལྡན་གྱི་ནང་ནས་ཧ་ཅང་གི་གསལ་པོ་དེ་འདྲའི་གང་འདྲ་ཐུབ་ཀྱི་མ་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད། སྤྱིར་བཏང་གི་གོ་འཇོ་དང་འདི་ཚོ་ལ་དགྲ་རྒྱག་པའི་གི་ལོ་རྒྱུས་དེ་དེ་ནི་ང་ན་ནིང་གོ་འཇོ་འདི་འདྲའི་གི་རོང་མི་དང་འདི་ཚོ་ལ་ཨ་ནི་ཅིག་དེ་འདྲའི་ཞིབ་འཇུག་འདྲ་བྱེད་ག་ཕྱིན་པའི་གི་སྐབས་ལ། དེ་ནས་ཁོ་ཚོ་གི་ཡུལ་ལུང་དེ་གི་མི་མང་ཆེ་ཤོས་གི་ངག་སྒྲོས་ལ་ད་ལྟ་ཡང་བསྡད་བཞག་པ་གཅིག་ལ། དེ་ནས་བེ་རི་རྒྱལ་པོ་དེ་མི་གི་ཡོང་ནས་དགྲ་རྒྱབ་རྒྱུ་དེ་ནས་རོང་མི་གི་ས་ཆ་རྩེ་རི་གི་རྩེ་གི་སྟོད་ཀྱི་སྟོབས་བཞི་དེ་ཐོག་མར་ནགས་ཚལ་ཞེ་པོ་ཡོད་པའི་གི་སྐད་ཆ་བཤད་ཀྱི་འདུག་དེ་ནས་བེ་རི་རྒྱལ་པོ་དང་འཐབ་འཁྲུག་བྱུང་ནས་བེ་རི་རྒྱལ་པོ་གི་མཐའ་མ་རི་དེ་ཚོ་གང་ག་མེ་ལ་བསྲེགས་ནས་འོ་དུ་སེ་བྱས་པ་རེད་ཟེར་ཡ་དེ་འདྲའི་ངག་རྒྱུན་ཁུངས་ལྡན་འདྲ་བོ་དེ་འདྲའི་ཡོད་བསྡད་པ། དེ་འདྲའི་གི་ཐོག་ནས་ད་མི་གེ་ལ་ཅིག་དམག་འཁྲུག་བྱས་ཡོད་པ་དེ་ཅིག་ག་རེ་ཟེར་གི་རེད། ཁོ་ དགའ་རབ་ཁོས་ཀྱི་ཚོད་དཔག་གནད་ལ་འཁེལ་བ་བྱེད་ཆོག་པ་འདྲ་བོ་དེ་འདྲ་ཡོང་བསྡད་ཀྱི་འདུག་ཟེར། དེས་མཚོན་པའི་གི་དེ་ནས་ས་ཆ་མང་པོ་ཅིག་ལ་བལ་རྒྱལ་པོ་གིས་དབང་བསྒྱུར་བྱས་པའི་གི་ད་ཅིག་ངག་སྒྲོས་དང་དེ་འདྲ་མང་པོ་ཡོད་རེད་ཟེར། ཡིན་ན་ཡང་ད་རེས་གོང་དུ་ཞུས་པ་ནང་བཞིན་གྱི་ཐོག་ནས་དེ་ནས་ཅིག་ཨོ་ཡ། ལོ་ཚིགས་ཀྱི་སྒོ་ནས་གུང་བསྒྲིགས་ནས་འདི་བ་བཤད་ཀྱི་ཡོད་པ་ཡིན་དུས། ལོ་ཚིགས་ཀྱི་ཐོག་ནས་གསལ་པོ་གུང་བསྒྲིགས་ཐུབ་ཡ་དེ་འདྲ་མེད་པ་འདྲ་བོ་ཅིག་རེད་བསྡད་ཡོད་རེད། ད་འདི་གི་ཕྱོགས་ནས་ངས་འདི་ན་མཚམས་མཚམས་དུ་བཟུང་ནས་ག་རེ་བཤད་ཡོད་ཟེར་ན། དེ་ནས་སྡེ་དགེ་ཚང་གི་ད་མངའ་འོག་གི་ཚོ་འདྲ་བོ་ཅིག་ཡིན་པ་ལ་སིམ་འབྲོག་འབྲོང་པ་ཟེར་ཡ་ཅིག་འོ་ད་འབྲོང་པའི་གི་ས་ཆ་སྤྱིར་བཏང་གི་འབྲོང་པ་འདི་རུས་རྒྱུད་འདི་མང་པོ་ཞེ་པོ་རེད། ད་ལྟའི་གི་ཆ་ནས་ཆབ་མདོ་གི་དེ་ནས་ས་མཚམས་འདི་ཆབ་མདོ་དང་ནང་ཆེན། ཆབ་མདོ་དང་ནང་ཆེན་གྱི་ས་མཚམས་དང་འདིའི་གཡས་གཡོན་ལ་འབྲོང་པ་གི་ཅིག་དང་འབྲོང་པ་ཁག་ལྔ་ཟེར་ཡ་དང་སིམ་འབྲོག་འབྲོང་པ་ཁག་ལྔ་ཟེར་ཡ་དང་ད་ཅིག་དེ་ནས་འབྲོང་པ་གི་རུས་རྒྱུད་ཡིན་པ་དེ་འདྲའི་མང་པོ་ཅིག་ཡོད་རེད། ད་དེ་ཚོ་གི་ལོ་རྒྱུས་ཀྱི་ནང་ལོགས་ལ་དེ་ནས་བེ་རི་རྒྱལ་པོ་དང་དགྲ་རྒྱལ་པོའི་གི་སྐོར་དེ། དེ་ནས་ད་ལྟ་འབྲོང་དཔོན་ཚེ་སྟོབས་ཀྱིས་བྲིས་པའི་ཡིག་རྙིང་ནང་ལ་ཐོ་རེ་བ་ཅིག་འདོན་གི་རེད་ལ། དེ་ནས་འབྲོང་རབས་རྙིང་པ་དང་འདི་ཚོ་མང་པོ་ཅིག་ནང་ལོགས་ལ་ཡང་དེ་ནས་ལོ་ཚིགས་དང་ལོ་ཁམས་ཁ་ཤས་ཅིག་འདོན་བསྡད་ཀྱི་ཡོད་པ། ད་དེ་ཚོ་དེ་ནས་གོང་དུ་ངས་དགེ་རྒྱས་དང་ནང་ཆེན་གྱི་ལོ་རྒྱུས་བཤད་པའི་སྐབས་སུ་གཞི་བཞག་ས་གཙོ་བོ་ཡིན་པ་གི་ཨ་ནི་དེབ་ཐེར་གངས་ཅན་སྐྱིད་སྡུག་ཟིལ་མ་ཟེར་ཡ། ད་དེའི་ནང་ལོགས་ལ་འབྲོང་རབས་རྙིང་པ་མང་པོ་ཅིག་ཁུངས་བཅོལ་ནས་དེ་ཚོ་འབྲོང་རབས་དེ་མང་ཆེ་ཤོས་ཚུར་དྲངས་ནས་བཤད་ཡ་ཡོད་རེད་གི། དེ་ཚོ་གི་ནང་ལོགས་ལ་ལོ་ཁམས་ཆོག་ཆོག་གཏོང་བསྡད་པ་དེ་འདྲའི་ཅིག་ཡིན་དུས། ད་དེ་འདྲའི་གི་རྨང་གཞི་བྱས་ནས་དེ་ནས་ཞབས་སོགས་ལ་མངའ་ཐང་རྒྱ་བཤད་ས་དཔེ་མཚོན་འདྲ་བོ་ཅིག་འོ་དེ་བཟུང་ནས་བཤད་གི་ཡིན་ཟེར་ཡ། འོ་དེ་འདྲ་ཡིན། ད་ཐོག་མར་དེ་ནས་ག་རེ་བྱུང་ཡོད་རེད་ཟེར་འོང་དུས། ད་ལྟ་འདི་འདྲའི་ཅིག་ཡོད་རེད། ད་འདི་ཆོས་ལུགས་ཀྱི་བསྡུས་གཞི་གི་ཐོག་ནས་བྱུང་ཡོད་རེད། ཆོས་ལུགས་ཀྱི་བསྡུས་གཞི། འབྲོང་པ་གི་གཡས་གཡོན་ལ་བེ་རི་རྒྱལ་པོ་དང་བེ་རི་གི་ཅིག་མཆོད་གནས་བྱས་བསྡད་ས་གི་བོན་པོ་གི་དགོན་པ་མང་པོ་ཡོད་རེད། བོན་པོ་གི་ལོ་རྒྱུས་ནང་ནས་དེ་ནས་སྒོ་སྟོན་ཉི་མ་བསྟན་འཛིན་གྱི་རྣམ་ཐར་ནང་ལོགས་ལ་དེའི་སྐོར་དུ་མང་པོ་བཀོད་ཡོད་རེད། གཅིག་ནི་དེ་ནས་ཁོ་རང་ཚོ་བོན་པོ་གི་ལོ་རྒྱུས་མང་པོ་ནང་ལོགས་ལ་དེ་ནས་ཁམས་ཀྱི་དགོན་ཆེན་18་ཟེར་ཡ་དང་ཡང་ཕུག་གི་དགོན་ཆེན་བརྒྱད་ཟེར་ཡ་དེ་འདྲའི་མང་པོ་ཅིག་ཡོད་རེད། དེ་ཚོ་གང་ག་དེ་བེ་རི་རྒྱལ་པོ་གི་དེ་ནས་ད་མི་རྒྱུད་སྔོན་མ་ཨ་མྱེས་ཀྱི་ཚོགས་འདྲ་བོ། འོ་དེ་ཚོ་གི་ཕྱག་བཏབ་ནས་ད་དེ་ཚོ་གི་ཅིག་བསྟན་པའི་སྦྱིན་བདག་བྱས་ནས་ཨ་ནི་དགོན་པ་མང་པོ་ཅིག་བཞེངས་པ། ཕྱིས་སུ་ཡང་དེ་ཚོ་ལ་བརྟེན་ནས་དེ་ནས་ད་ལྟ་སིམ་འབྲོག་འབྲོང་པ་དང་དེ་ནས་དེ་གི་དགོན་པ་དེ་གི་ཁ་ཤས་ཀྱིས་ད་ཉག་ཀ་ཡ་དགོན་ཟེར་ཡ། ད་ལྟ་ཉག་གཞུང་ཟེར་ཡ་ཅིག་ཡོད་རེད། ད་ཨ་ནི་སིམ་མདའ་ནས་ཕར་ནང་ཆེན་ལ་འགྲོ་ས་གི་རྒྱུད་དེ་བ་ཉག་གཞུང་ཟེར་ཡ་ཅིག་ཡོད་རེད། དེའི་ནང་ལ་དགོན་པ་ཅིག་ཡོད་རེད། ད་དེ་དགོན་པ་དེ་ལ་ཉག་ཀ་ཡ་དགོན་ཟེར་གི་རེད། ད་ང་དེ་བ་ཕྱིན་ནས་དེ་ནས་ཁོ་ཞིབ་འཇུག་འདྲ་བོ་དེ་འདྲ་བྱེད་མྱོང་ཡོད། ཉག་ཀ་ཡ་དགོན་པ་གི་མིང་དེ་ལ་དགོན་པ་དེ་རྦད་དེ་དགོན་ཆེན་ས་འདག་འདུག་ལ་ཅིག་ཡོད་སྲིད། དེ་ཙམ་དུ་མ་ཟད་ཀྱི་དགོན་པ་དེ་གི་གཡས་གཡོན་གང་ག་ལ་དེ་ནས་དགྲ་གདོང་ཤུགས་ཆེན་པོ་བྲུས་ནས་དེ་ག་འདྲ་བྱས་ཡོད་ན། ད་ལྟ་ངས་བསམ་ན་བེ་རི་རྒྱལ་པོ་དང་སོག་པོ་གཉིས་ཀྱི་སོག་གུ་ཤྲི་ཧན་དང་དམག་འཁྲུག་བྱུང་བའི་སྐབས་ལ་སོག་པོ་ཕར་ཟློག་ཡག་གི་དོན་དག་ལ་དགྲ་ཁུང་བྲུས། ཨ་ནི་ཅིག་དགྲ་མཁར་བརྩིགས་དེ་གིས་བྱས་བསྡད་པ་ཁ་ཤས་ཀྱི་རྗེས་མིན་འགྲོ་བསམ་བསམ་བྱས་ཀྱི། དེ་ནས་དེ་དོང་དེ་རྒྱུན་རིང་རྒྱུན་མང་པོ་ཞིག་བྲུས་བཞག་པ་ད་ལྟ་དེ་ཡང་མངོན་གསལ་དོད་པོ་གི་ཐོག་ནས་པར་རྒྱབ་ཆོག་ཡ་དེ་འདྲ་འདུག་ཟེར། དེ་ཡིན་དུས་ཉག་ཀ་ཡ་དགོན་པ་དང་དེ་ནས་སིམ་འབྲོག་འབྲོང་པ་གཉིས་ཀྱི་བར་ལ་ད་ཆོས་ལུགས་ཀྱི་བསྡུས་གཞི་བྱུང་ནས། དེ་ནས་ཉག་ཀ་ཡ་དགོན་པ་དེ་ཨ་ནི་བེ་རི་རྒྱལ་པོ་གི་ད་མཆོད་གནས་ཁོངས་སུ་གཏོགས་ཡོད་པ་ཡིན་དུས། ད་དེ་གི་རྒྱབ་སྐྱོར་འདྲ་བོ་ཅིག་བྱས་ནས་དེ་ནས་སིམ་འབྲོག་འབྲོང་པ་ལ་དགྲ་བརྒྱབ་ནས་འོ་འདུག་སེ་བྱས་ནས་ད་དེ་གཡུལ་འཁྲུག་དེ་དེ་འདྲ་སེ་ལངས་ཤག་ཟེར། དེ་ནས་སྤྱིར་བཏང་གི་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཆབ་མདོ་གི་ད་ཤར་རྒྱུད། ད་ལྟ་ཀེ་རེ་གོང་མ་ཟེར་ཡ་དང་ད་ཀེ་ཏུ། འོ་ཕི་གེ་རྒྱུད་ཕི་གེ་ལ་ཡ་དེ་དུས་བེ་རི་གི་དེ་ནས་དེ་བྱས་འདུག་བ། བོན་པོ་གི་དགོན་པ་མང་པོ་ཅིག་ཕི་རྒྱུད་ཕི་གེ་བཏབ། དེ་གི་བྱས་ས་དེ་ཡང་བོན་པོ་གི་ལོ་རྒྱུས་ནང་ལོགས་ལ་མང་པོ་ཡོད་རེད། ད་རེས་གོང་དུ་ཞུས་པ་ནང་བཞིན་གྱི་དེའི་སྒོ་སྟོན་ཉི་མ་བསྟན་འཛིན་གྱི་རྣམ་ཐར་ནང་ནས་འདོན་གི་རེད་ལ། དེ་བཞིན་དུ་གི་དེ་ནས་ཨ་ཡ། བོན་ཀམ་ཚང་གི་བླ་རབས་ལོ་རྒྱུས་ཟེར་ཡ་དེའི་ནང་ལོགས་ལ་ཡང་དེ་ག་ནང་བཞིན་འདོན་གི་རེད། བོན་ཀམ་ཚང་བླ་རབས་ལོ་རྒྱུས་དེ་ཕྱིས་སྒྲིག་བཞག་འཇོག་འདྲ་བོ་ཅིག་རེད་ཤག་དེ་གི་སྒྲིག་དུས་ཡང་དེ་ནས་ལོ་རྒྱུས་ཀྱི་ཁུངས་དེ་གི་མང་ཆེ་ཤོས་སྒོ་སྟོན་ཉི་མ་བསྟན་འཛིན་གྱི་རྣམ་ཐར་དེ་དང་། དེ་ནས་ ངག་རྒྱུན་གྱི་བཟོ་འདྲ་བོ་དང་ད་ཁོ་ཚོ་ལ་ག་རེ་གི་ཅིག་ཡོད་ན་དེ་ཚོ་གི་ལོ་རྒྱུས་ཁ་ཤས་ཀྱི་ཚོ་བསྡུ་སྒྲིག་བྱས་བཞག་འཇོག་རྒྱུ་རེད་ཤག་དེ་ནས་ཀམ་ཚང་བླ་རབས་ལོ་རྒྱུས་ནང་ལོགས་ལ་དེ་ག་ནང་བཞིན་བཤད་བཞག་ཡོད་རེད། དེ་ལ་དེ་ནས་ཀམ་ནང་སོ་བསྟན་པའི་རྒྱལ་མཚན་ཟེར་ཡ་གཅིག་དང་། དེ་ནས་ལྷ་བླ་མཚན་ལྡན་གཡུང་དྲུང་བླ་མ་ཟེར་ཡ་གཅིག་གཉིས། བླ་ཁག་གཉིས་བྱས་ཡོང་དུས་ད་དེའི་ནང་ནས་དེ་གཉིས་དེ་དེ་ནས་བེ་རི་གཡུང་དྲུང་སྟོབས་རྒྱས་ཟེར་ཡ་དེ་གི་མར་སྤྱན་དྲངས་ནས། དེ་ནས་ད་ལྟ་ཀེ་ཏུ་རྒྱལ་ཆེན་ཕོ་བྲང་ཟེར་ཡ་འོ་དེ་ཚོ་བལྟས་ནས་ད་ད་ལྟ་ཀེ་རི་དགོན་པ་གི་དེའི་གཞུང་དུ་བ་རེད་ཤག་དེ་ནས་ཀེ་ཏུ་རྒྱལ་ཆེན་ཕོ་བྲང་ཟེར་ཡ་དུ་བ་ལ་དེ་ནས་དེ་བྱས་ནས་དེ་དང་། ཀམ་ནང་སོ་བསྟན་པའི་རྒྱལ་མཚན་ཟེར་ཡ་དེ་དང་དེ་ནས་དེའི་གཏེར་སྟོན་གཡུང་དྲུང་བླ་མ་ཟེར་ཡ་དེ་གཉིས་དེ་ནས་ཐབས་ཐོག་ཟུང་འབྲེལ་གྱི་སྒོ་ནས། བེ་རི་རྒྱལ་པོ་གི་དབུ་བླ་བྱས། བེ་རི་རྒྱལ་པོ་གི་དེ་ལ་དེ་ནས་བསྟན་པའི་སྦྱིན་བདག་འདྲ་བོ་ཅིག་བྱས་ནས། དེ་ནས་ཁམས་ཀྱི་དགོན་ཆེན་18་ཟེར་ཡ་ཅིག་དང་ཡང་ཕུག་གི་དགོན་ཆེན་བརྒྱད་ཟེར་ཡ་འོ་ད་དེ་རིགས་བསྟན་འདུག་ད་འདི་ཁམས་ཀྱི་དགོན་ཆེན་18་ཀྱི་གྲས་སུ་གཏོགས་པ་དང་། དེའི་ནང་ནས་ཡང་ཕུག་གི་དགོན་ཆེན་བརྒྱད་ཀྱི་གྲས་སུ་གཏོགས་དེ་ཡ་གཅིག་དེ་ལ། དེ་ནས་ཉག་ཀ་ཡ་དགོན་པ་ཟེར་ཡ་འོ་ད་དེ་རེད་ཤག་དེ་དང་སེམས་འགྲོ་འབྲོང་པ་གཉིས་ཀྱི་བར་ལ་ཨ་ནི་བདུད་བཞི་བྱུང་ནས་ད་དམག་འཁྲུག་ལངས་པའི་གི་རྒྱུ་རྐྱེན་འདྲ་བོ་དེ་དེ་རེད་ཤག་ད་དམག་འཁྲུག་གི་དུས་ཚོད་དེ་དེ་ནས་སྤྱིར་བཏང་བྱས་པ་ཡིན་ན་ཕྱི་ལོ་1637་འདྲ་བོ་ཅིག་འོ་དེ་འདྲའི་ཅིག་ད་ལོ་དེ་ཡར་ཕར་གོང་གི་བསྒྲིགས་ཡོང་དུས་ཕལ་ཆེར་ད་དེའི་ཚོད་འདྲ་བོ་ཅིག་ཨ་ནི་ཆགས་བསྡད་ཀྱི་འདུག་ད་དེ་དུས་ཕྱི་ལོ་1637་དེ། དེ་ནས་བེ་རི་རྒྱལ་པོ་ཁོ་རང་གི་ལོ་རྒྱུས་ངོས་ནས་ཞིག་བྱས་པ་ཡིན་ན་ཁོ་དམིགས་བསལ་གྱི་ལོ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་བྲག་ཡིབ་དང་ད་འདི་འདྲའི་གི་ཅིག་ཆབ་མདོ་ལ་སོགས་པ་གི་དེ་གའི་གི་ཡ་གྱེན་ལོག་བྱེད་ཡ་ཅིག་དང་། དེ་ནས་སྟོད་ནས་རི་བོ་ཆེ་དང་། དེ་ཚོ་གི་དཔེ་ནས་ཅི་རེད་ཟེར་ན་ཡང་ཡང་ཤ་གི་བེ་རི་དང་གྱེན་ལོག་བྱས་ནས་ཡང་འཐབ་འཁྲུག་བྱུང་བ་དང་། དེ་གའི་གི་རྒྱུ་རྐྱེན་མཐར་གཏུགས་པ་དེ་དེ་ནས་སོ་རྟ་ཁྲ་ཅན་ཨ་ས་ལང་གི་དམག་དེ་མར་ཡོང་ནས་ཨ་ནི་དེ་བྱས་ཡོང་དུས་དེའི་ཕྱི་ལོ་1637་གི་ནང་ལོགས་དེ་བ་ལ་དེ་ནས་བེ་རི་རྒྱལ་པོ་ལ་ག་ས་སོ་བརྒྱད་ནས་ཀྱི་ཀ་ཁ་འདྲ་བོ་ཅིག་ཤུགས་ཆེན་པོ་འཁྲིད་བསྡད་ཡ་དང་། དེའི་37་གི་གཡས་གཡོན་ལ་ཡང་དེ་ནས་ཁམས་ཕྱོགས་ལ་བེ་རི་རྒྱལ་པོ་གི་སྟོབས་ཤུགས་དེ་དེ་ནས་ག་འདྲའི་ཅིག་གི་ཕྱི་གི་དགྲ་དང་ནང་གི་ཅིག་བྱས་ན་ཡང་དེ་ལམ་སང་གི་མར་གནོན་ཐུབ་ཡག་གི་སྟོབས་ཤུགས་ཡོད་དུས་ཁོ་རང་གི་ངོས་ནས་སྟོབས་ཤུགས་རྒྱས་པའི་གི་སྒང་འདྲ་བོ་ཅིག་ཡིན་པ། ཡང་ནང་ལོགས་ཀྱི་ཅིག་དགྲ་དང་ཕྱི་གི་ཅིག་སོག་པོ་རྟ་ཁྲ་ཅན་ལ་སོགས་པ་འདི་ཚོ་གི་ཅིག་ཧ་ཅང་གི་དགྲ་བདེ་བའི་གི་འོ་ད་དམིགས་བསལ་གི་ལོ་འདྲ་བོ་ཅིག་རེད། ད་ལོ་དེ་ལ་དེ་ནས་ཕྱོགས་གཅིག་ནས་སོ་རྟ་ཁྲ་ཅན་ལ་འཛིང་གི་ཡོད་རེད། ཕྱོགས་གཅིག་ནས་ད་རེས་གོང་དུ་ཞུས་པ་ནང་བཞིན་གི་ཅིག་ནང་ལོགས་ཀྱི་དེ་ཚོ་ལ་ཡང་དྲག་གནོན་བྱས་ནས་མར་ད་གྱེན་ལོག་གི་འདྲ་མི་འདྲ་ཤུགས་ཆེན་པོ་བྱུང་འདུག་བ། འོ་དེ་ཚོ་ལ་དཔེར་ན་ཅིག་བྱེད་ཡ་དང་། དེ་ནས་ད་ལྟ་དེ་ནས་འདི་སེམས་འགྲོ་འབྲོང་པ་དང་ཡང་བདུད་བཞི་དེ་དེ་ལོ་མོ་བྱུང་བསྡད་པ་འདྲ་བོ་ཅིག་ཡིན་དུས། ད་བེ་རི་རྒྱལ་པོ་དེ་གི་དམག་དེ་ག་ས་སོ་བརྒྱད་ལ་དེ་ནས་ཁ་བགོ་ནས་ཡར་སྟེང་ཆེན་དང་སྦྲ་ཆེན་གྱི་ཕྱོགས་ལ་སོག་པོ་གི་ཁ་གཏད་བཅག་དེ་ནས་བྲག་ཡིབ་སྡེ་དགེ་ཆབ་མདོ་ལ་སོགས་པ་འདི་ཚོ་གི་ནང་ལོགས་ནས་ཡང་ཟིང་ཆ་དེ་ཚོ་མར་ཞོད་འཇགས་བཏང་། དེ་འདྲའི་ཅིག་ཡིན་དུས་ཐོག་མའི་གི་ཆ་ལ་དམག་མི་ཁ་ཐང་བ་དང་ད་དེ་འདྲའི་གི་གནས་ཚུལ་ལ་བརྟེན་ནས་དེ་ནས་འབྲོང་པ་དཔུང་གི་བེ་རི་གི་དེ་ཚོ་ལ་ཅིག་མཚོན་ཐབས་སུ་བརྒྱབ་ནས་དེ་ནས་ཤུགས་ཆེན་པོ་བསད་པ་དེ་འདྲའི་ཅིག་རེད་ཤག་ད་ཐོག་མའི་གི་དམག་འཁྲུག་གི་སྐབས་ལ་ཨ་ནི་སེམས་འགྲོ་འབྲོང་པ་དེ་ཧ་ཅང་གི་རྒྱལ་སོང་བ་འདྲ་བོ་ཅིག་འོ་འདུག་སེ་ལོ་རྒྱུས་ནང་ལ་འདུག་སེ་གཏོང་བསྡད་ཡིན་འདུག་ད་ད་རེས་གོང་དུ་ཞུས་པ་ནང་བཞིན་གྱི་ཉག་ཀ་ཡ་དགོན་པ་དེ་བེ་རི་རྒྱལ་པོ་གི་རྒྱབ་རྩ་བྱས། ད་དེ་དང་དེ་ནས་འབྲོང་པ། འབྲོང་པོ་ཨ་ལོ་དོན་ཡོད་ཟེར། དེ་དུས་ཀྱི་དཔེར་ན་སེམས་འགྲོ་འབྲོང་པ་གི་དེ་ནས་དཔོན་པོ་དེ་ལ་འབྲོང་པ་ཨ་ལོ་དོན་ཡོད་ཟེར་གྱི་འདུག་འོ་ཕྱི་ལོ་1637་གི་འདྲ་བོ་དེ་འདྲའི་ཅིག་ལ་དེ་ནས་འབྲོང་པ་ཨ་ལོ་དོན་ཡོད་དང་ཉག་ཀ་ཡ་དགོན་པ་འོ་དེ་གཉིས་དཔེར་ན་ཅི་རེད་ཟེར་ན་མ་འཆམ་པ་བྱས་ཐུགས་ཁུར་བརྒྱབ། འོ་དེ་འདྲའི་བྱས་པ་རེད། ད་དེའི་ནང་ལ་ད་ལྟ་དེའི་འབྲོང་རབས་ཀྱི་ལོ་རྒྱུས་དེ་ཚོ་བགྲངས་ནས་དེ་མར་ཤེས་བཞག་ཡ། ད་རེས་གོང་དུ་ཞུས་པ་ནང་བཞིན་གྱི་དེབ་ཐེར་སྐྱིད་ལྡེ་ཟེགས་མ་ཟེར་ཡ་དེའི་ནང་ལོགས་ལ་འདི་འདྲའི་བྱས་འདུག་ད་དེ་མར་ཅིག་བཏོན་ནས་དེ་ནས་ཅིག་བཤད་ཀྱི་ཡིན་ན་ཏོག་ཙམ་ད་ཁུངས་འདྲ་བོ་ཅིག་དང་ཅིག་ལོ་རྒྱུས་ཀྱི་ཉམས་འདྲ་བོ་ཅིག་དོད་ས་འདུག་བསམ་བསམ་གྱི་འདུག་དེ་ཡིན་དུས་དེའི་ནང་ལོགས་ལ་ག་རེ་ཟེར་ལབ་ཤག་ཟེར་ན། རབ་བྱུང་11་པའི་ནང་ཚན་མེ་གླང་ལོར། འབྲོང་པ་ཨ་ལོ་དོན་ཡོད་དང་ཉག་ཀ་ཡ་དགོན་པར་ཐུགས་སྒོ་བརྒྱབ་ནས། ཀ་ཡ་དགོན་པའི་རྒྱབ་བེ་རི་རྒྱལ་པོས་འཚོས་ཤིང་ཀ་ཡ་དགོན་པའི་སྐུ་ཚབ་དང་མི་སྣ་འབོར་ཆེན་བཏང་སྟེ་འབྲོང་པ་དཔོན་སྡེ་ལ་མནར་གཅོད་དྲག་པོ་བཏང་སྟབས། འབྲོང་པ་དཔོན་སྡེས་དེ་བཟོད་མ་ནུས་པར་འབྲོང་པ་ཨ་ལོ་དོན་ཡོད་ཀྱིས་ལྐོག་ཏུ་གསང་བའི་སྒྲིག་འཛུགས་བྱས་ནས་དམག་ཧྲག་ཐུའི་རྟ་དམག་300་ལྷག་ཙམ་བསྡུས་ཤིང་ཉག་ཀ་ཡ་དགོན་པ་དང་དེ་ཡི་རྒྱབ་ནོར་བེ་རི་རྒྱལ་པོའི་སྐུ་ཚབ་མི་སྣ་དང་ཀ་ ཀ་ཡ་དགོན་པའི་བེ་རི་ཁ་སང་འགོ་བཙུགས་ན་ཕལ་ཆེར་དམར་གསོད་བཏང་སྟེ། འོ་ཡ། ད་ཐོག་མ་གི་དཔེ་ནི་ཅི་རེད་ཟེར་ན་དམག་འཁྲུག་གི་རྣམ་པ་ལ་དེ་འདྲའི་ཅིག་བྱས་ཤག་ད་མདོར་ན་དེ་ནི་ཀ་ཡ་དགོན་པ་དང་འབྲོང་པ་ཨ་ལོ་དང་འབྲོང་པའི་དཔོན་ད་ག་འདྲ་འབྲོང་པ་དང་མི་ལོ་འོང་དུས་ཁོང་གཉིས་ཀྱི་བར་ལ་ད་གྱོད་གཞི་དེ་ཇེ་ངན་ཇེ་སྡུག་འདྲ་བོ་ཅིག་སོང་དུས་དེ་གི་སྒང་ལ་མེ་འབར་བའི་གི་སྒང་ལ་ཤིང་བཞག་པ་འདྲ་བོ་ཅིག་བྱས་ནས་དེ་ནི་བེ་རི་རྒྱལ་པོ་གི་ཉག་ཀ་ཡ་དགོན་པ་སྲུང་མཁན་དང་དེ་གི་རྒྱབ་ནང་ལ་དེ་ནི་དམག་མི་མང་པོ་ཅིག་བཏང་དགོན་པ་དེ་སྲུང་། དེ་ནི་དེ་འདྲ་བྱས་འདུག་བ། དེ་ནས་ཁོ་དེའི་གི་སྐབས་ལ་འབྲོང་པ་གི་སྡེ་དེ་ལ་ཡང་ཁྲིད་རྒྱབ་ཡ་ལ་ད་ཅིག་ཁོ་ག་རེ་ཟེར་གི་རེད། ཁོ་ད་འདྲ་མི་འདྲ་གི་ཁྲིད་རྒྱབ་མནར་གཅོད་མང་པོ་ཅིག་བཏང་བསྡད་ཡོད་ས་རེད་བ། ད་དེ་ཡིན་དུས་དེ་ནས་འབྲོང་པ་ཨ་ལོ་དོན་ཡོད་དེ་ཁྱོན་ནས་བཟོད་མ་ནུས་པ་ཅིག་ད་ཁོ་གི་བེ་རི་རྒྱལ་པོ་ལ་དམག་འཁྲུག་རྒྱབ་པའི་གི་སྐབས་སུ་ཐད་ཀ་དེ་གི་ཁོ་ལ་བེ་རི་རྒྱལ་པོ་དང་ཐད་ཀ་དེ་གི་ད་འདྲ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 ་བྱས་ནས་དམག་འཁྲུག་རྒྱབ་ཡག་གི་ནུས་པ་ཁྱོན་ནས་མི་འདུག་ད་དེ་ལོ་རྒྱུས་གོང་འོག་གང་ག་ལ་འདྲ་ཡོང་དུས། ཁོས་དམག་འཁྲུག་གཅིག་དེ་ཚ་ཐག་ཆོད་ཅིག་བརྒྱབ་དེ་ནས་ཁོ་རང་རི་ལེན་རྒྱུ་རེད་ཤག་ད་ལོ་རྒྱུས་ཁོ་རང་ནང་དེ་འདྲའི་དོན་རེད་འདུག་དམག་འཁྲུག་གཅིག་དེ་ཚ་ཐག་ཆོད་ཅིག་བརྒྱབ་ནས་དེ་ནས་མཐར་བེ་རི་རྒྱལ་པོ་དང་དེའི་ཕྱོགས་གཏོགས་དེ་ཕམ་པར་བྱེད་ཡག་གི་སྟོབས་ཤུགས་དང་ནུས་པ་གདེང་ཚོད་གང་ཡང་མེད་པ་ཡིན་དུས་དེ་ནས་ཁོ་རང་ཕར་རི་བླངས་ནས་སོག་པོ་དང་འདི་འདྲའི་ལ་ཕར་ཕྱིན་ནས་འོ་དེ་འདྲའི་བྱས་པ་དེ་ད་ལོ་རྒྱུས་དེའི་ནང་ལ་གཏོང་བསྡད་ཀྱི་འདུག་ད་དེ་འདྲའི་བཅས་ཀྱི་སྐབས་ལ་དེ་ནས་འབྲོང་དཔོན་ཨ་ལོ་དོན་ཡོད་ཀྱིས་ད་ཅིག་ཁྱོན་ནས་དེ་གཉིས་ལས་དེ་ཅིག་ཁུར་མ་ནུས་པ་བྱས་ནས་དེ་ནས་མཐའ་མ་ཁོ་ཚོ་གི་ལྐོག་ནས་གསང་བའི་སྒྲིག་འཛུགས་ཡིན་ནས་ད་སེང་འབྲོང་འབྲོང་པ་ཁག་ལྔ་དེ་ཚོ་གི་ནང་ལོགས་ནས་དེ་ནས་ཁོ་གཏའ་མ་ཧྲག་བསྡུས་གི་དེ་ནས་300བསྡུས་ནས་དེ་ནས་ཉག་ཀ་ཡ་དགོན་པ་དང་དེའི་རྒྱབ་ནང་བེ་རི་རྒྱལ་པོ་གི་སྐུ་ཚབ་དེ་ཚོ་ལ་དེ་ནས་མཚན་རྟགས་བརྒྱབ་ནས། འོ་ད་ཉག་ཀ་ཡ་དགོན་པ་གཏོར་ཡ་དང་དེ་ནས་དེའི་བེ་རི་རྒྱལ་པོ་གི་དེའི་དགོན་པ་སྲུང་མཁན་བཞག་བཞག་འཇོག་གི་དམག་མི་དེ་གིས་དེ་མང་ཆེ་ཤོས་དེ་དམར་གསོད་བཏང་བཞག་པ་རེད། འོ་ཡ། ད་དེ་བྱས་འོང་དུས་ད་དམག་འཁྲུག་དང་འཁྲུག་རྩོད་དེ་ཆོས་ལུགས་ཀྱི་བདུད་བཞི་བྱེད་ལུགས་དུ་བསྟན་པ་ལ་བདུད་བཞི་འདྲ་བོ་དེ་ཇེ་སྡུག་ལ་ཨ་ནི་སོང་ནས། དེའི་དབང་གིས་དེ་ནས་དམག་འཁྲུག་དེ་ལངས་ཤག་དེ་ནས་དམག་འཁྲུག་དེ་བརྒྱབ་དུས་ཡང་དེ་ནས་དེའི་གི་ཕྱོགས་དེ་ད་མར་གྱི་གཏོར་ནས་དེ་ནས་མཐའ་མ་རི་ལེན་འགྲོ་ཡ་འདྲ་ཅིག་མ་གཏོགས་གི་ཆ་ཚང་བེ་རི་རྒྱལ་པོ་དང་ཨ་ནི་ཁ་གཏད་བྱས་ནས་དམག་འཁྲུག་བརྒྱབ་ཡ་གི་ཁོ་ནུས་པ་དེ་མི་འདུག་དམག་འཁྲུག་གི་ཐོག་མ་དེ་ལ་ད་དེ་འདྲ་ཅིག་འཇབ་རྒོལ་བྱས་ནས། དེ་ནས་འཇབ་རྒོལ་གྱི་རྗེས་སུ་མཚོ་སྔོན་ལ་བྲོས་ནས་ད་ལོ་རྒྱུས་ཁ་ཤས་ཀྱི་ནང་ལ་གོ་ཤྲི་ཧིང་དེ་ཡར་ལྷ་ས་ལ་ཡོང་བ་དང་དེ་ནས་ཐུག་པ་རེད་ཟེར་ཡ་ཅིག་འདུག་གོ་ཤྲི་ཧིང་དེ་ཕལ་ཆེར་ཡོང་ས་དེ་ད་འདི་ལོ་ཚད་འདི་ཏག་ཏག་འགྲིག་གི་མེད་པའི་བཟོ་འདྲ་ཅིག་འདུག་དེ་ད་དེ་ལ་འཁྲུལ་ཏེ་ཞིབ་འཇུག་གལ་ཆེ་མ་དགོས་པ་ཅིག་ཡང་དེ་ནས་ཕར་འཁྲུལ་སོང་ན་དེ་ནས་སྐད་ཆ་དེ་མང་རུ་མང་རུ་འགྲོ་གི་རེད་བ། འོ་དེ་འདྲ་བྱས་ནས་ད་ཁོ་རང་ནང་ལ་ལོ་རྒྱུས་དེ་འདྲ་ཅིག་བཀོད་བཞག་ད་རྐྱེན་རྩ་དེ་ལ་བརྟེན་ནས་དེ་ནས་བེ་རི་རྒྱལ་པོ་གི་ད་རེས་གོང་དུ་ཞུས་པ་ནང་བཞིན་གྱི་ལམ་སང་ལམ་སང་གི་ཅིག་དེ་བ་ལས་དམག་སྟོབས་ཆེན་པོ་དང་དེ་འདྲ་ཡོད་ས་མ་རེད། སོག་པོ་དང་དམག་འཁྲུག་ཅིག་བྱེད་ཀྱི་ཡོད་རེད། འཇོག་བྱས་ནས་རོགས་བྱས་ད་ད་རེས་གོང་དུ་ཞུས་པ་ནང་བཞིན་གྱི་བེ་རི་རྒྱལ་པོ་ལ་ཡང་ལོ་འདི་ལ་དམིགས་བསལ་གྱི་ཁོ་རང་དགྲ་མང་པོ་ཅིག་བཏང་ནས་དེ་མར་བཏུལ་ཡ་དང་དེ་འདྲའི་གི་ཅིག་དྲི་བ་ལངས་བསྡད་ཀྱི་ཡོད་པ་ཡིན་ཚར་དུས་ཐོག་མར་ཨ་ནི་དེ་འདྲའི་མ་བྱུང་བ་བྱས་ནས་དེ་ནས་འབྲོང་པ་དཔོན་གྱིས་ཡང་དེའི་གོ་སྐབས་དེ་དམ་འཛིན་བྱས་ནས། དེ་ནས་ཁོ་དམག་སྣ་ཉུང་གི་མ་བསྡད་པར་འབྲོང་པ་དཔོན་གྱིས་དེ་སྒོ་དོར་གྱི་བེ་རི་ལ་ད་ཕམ་ཉེས་དེ་འདྲའི་ཁྲིད། ད་དེ་བྱས་ཚར་དུས་དེ་ནས་བེ་རི་དོན་ཡོད་དེ་ལྷག་ཏུ་ད་ཁོ་རང་ཁྲོས་ནས་དེ་ནས་དམག་དཔུང་མང་པོ་བཏང་ནས་ད་འབྲོང་པ་གཞིས་འཁོར་དང་བཅས་པ་དེ་ནས་འབྲོང་པ་ཨ་ལོ་དོན་ཡོད་དེ་རི་ལེན་ཚར་ཡོད་རེད་བ། འོ་ཟེར་བའི་ཁྲ་ཡིས་བཅོམ་པ་དང་དེ་ནས་ཀྱི་གོད་ཆག་ཆེན་པོ་ཞེ་པོ་བཟོས་ཡོད་པ་དེ་དེ་ནས་ལུང་དེ་གི་འཕྲོ་ཐུབ་པ་ལ་ག་འདྲ་ཞིག་བྱས་འདུག་ཟེར་ན། དེ་ཡི་ཚེ་ཤུལ་ལུས་འབྲོང་པའི་བཟའ་གཞིས་རྣམས་བེ་རི་རྒྱལ་པོའི་གཞིས་རྣམས་བསྡུ་ལེན་དང་མི་རྣམས་འཇུ་བཟུང་དམར་གསོད་དང་བཙོན་འཇུག་སོགས་བྱས་ཏེ་མནར་གཅོད་ཡ་ང་བའི་ཉེས་ཆད་བཏང་བ་སོགས་ཤ་ཚ་དགོས་པ་དང་སྙིང་རྗེ་དགོས་པའི་ལོ་རྒྱུས་རྒྱ་ཆེར་ཡོད་པ་དང་ཟེར་ནས། དེ་ནས་བེ་རི་རྒྱལ་པོ་གིས་དེའི་རྗེས་དམག་བཏང་ནས་དེ་ནས་སེང་འབྲོང་འབྲོང་པ་ཁག་ལྔ་དེ་དེ་ནས་ག་འདྲ་ཞིག་བཅོམ་ཡོད་པ། འོ་ད་ཅིག་རྦད་དེ་ཁོ་རང་དམིགས་མེད་རང་བཞིན་འདྲ་བོ་ཅིག་བཟོས་ནས་དེ་ནས་ཤུགས་ཆེན་པོ། འོ་དེ་འདྲ་བྱས་མི་བྱུང་ནས་དེ་ནས་མཐར་དེ་ནས་འབྲོང་པ་དཔོན་གྱི་དེ་ནས་སྔར་ཡོད་ཀྱི་མངའ་ཐང་དང་དབང་ཆ་ཚང་མ་དེ་ནས་རྩ་འཐོར་དུ་སོང་བ། འོ་དེ་འདྲ་ཅིག་རེད་ཤག་ཟེར། དེ་ནས་ས་ལོ་1637་གྱི་ལོ་ལ་དེ་ནས་ཁོའི་མངའ་ཐང་དེ་ཤོར་ནས། ཁོ་ད་རེས་གོང་དུ་ཞུས་པ་ནང་བཞིན་གྱི་དེ་ནས་སོག་པོ་ལ་རྒྱབ་རྟེན་བཅོལ། རྗེས་མ་བེ་རི་རྒྱལ་པོ་ཕྱི་ལོ་1640་གི་ལོ་ལ་མར་བཏུལ་ཡས་འོང་དུས། དེ་ནས་དགེ་རྒྱས་དཔོན་ཀརྨ་གཡུལ་རྒྱལ་དང་། ནང་ཆེན་གོ་ཤྲི་ཀརྨ་རབ་བརྟན་དང་། དེ་ནས་འབྲོང་པ་དཔོན་ཨ་ལོ་དོན་ཡོད་དང་། གོ་འཇོ་གཉིས་སྒུག་མ་ཟེར་ཡ་འདི་ཚོ། དེ་ནས་བེ་རི་རྒྱལ་པོ་གི་སྟེང་དམག་བྱེད་དུས་ཀྱི་ད་ཁོ་གདོང་མཆོང་གི་དམག་དཔུང་ཡོད་ན་མེད་ན། དེ་ནས་འདི་ཚོ་ཆགས་བསྡད་ཀྱི་ཡོད་རེད། འོ་ད་དེ་འདྲའི་བྱས་ནས་དེ་ནས་མཐའ་མ་དེ་ནས་འབྲོང་པོ་ཨ་ལོ་དོན་ཡོད་ཀྱིས་གཙོས་པའི་གི་འབྲོང་པའི་གི་དམག་དེ་དེ་ནས་བེ་རི་གི་ཡུལ་ལ་ཕེབས་ནས། ད་དེ་ནས་བེ་རི་རྒྱལ་པོ་དེ་ནས་ཆབ་མདོ་ལ་བཙོན་དུ་བཟུང་། འོ་དེ་ནས་ཁོ་ཚོས་དཔའ་རྟགས་ཞེ་པོ་ཅིག་བླངས་ནས་དེ་ནས་མཐར་འབྲོང་པ་གི་མངའ་འོག་གི་དེ་ནས་མངའ་ཐང་སྡེ་རིགས་དབང་ཆ་དང་བཅས་པ་དེ་ནས་སླར་གསོ་བྱུང་ཡོད་ཟེར་ནས། འོ་ད་ཁོང་ཚོ་གི་ལོ་རྒྱུས་ཀྱི་ནང་ལ་འདུག་སེ་བཀོད་ཡོད་རེད། དཔེར་ན་དེ་ནས་འབྲོང་རབས་རྙིང་པ་གི་ནང་ལོགས་ལ་དེ་ནས་འབྲོང་པའི་དམག་ཚོགས་བེ་རི་ཡུལ་དུ་ཆས། བེ་རི་མི་བརྒྱ་རྟ་བརྒྱ་ཆམ་ལ་ཕབ། བེ་རི་དོན་ཡོད་ཆབ་མདོ་བཙོན་དུ་བཟུང་། རེ་ད་བླ་མའི་ཆོས་སྒྲ་གནང་ལ་གནང་། རལ་གྲི་ཟངས་ཡག་སྐད་ཅིག་དཔའ་རྟགས་ཟེར་ནས། ད་བེ་རི་རྒྱལ་པོ་གི་དེ་ནས་དགྲ་དང་། དེ་ནས་བེ་རི་རྒྱལ་པོ་གི་གྲི་ཟངས་ཡག་སྐད་ཅིག་ཟེར་ཡ་དེ་ཚོ་དེ་ནས་དཔའ་རྟགས་ལ་བླངས། དེ་ནས་བེ་རི་དོན་ཡོད་རྗེས་དེ་དེ་ནས་བཟུང་ནས་ཆབ་མདོ་ལ་བཙོན་དུ་བཅུག་དེ་གིས་བྱས་པ་ཡིན་ཟེར་ནས། འོ་དེ་ནས་ཁོ་ཚོའི་ལོ་རྒྱུས་ཀྱི་ནང་ལོགས་ལ་བཀོད་ཡོད་རེད་ཟེར། དེ་ལོ་རྒྱུས་ཀྱི་ནང་ལ་བཀོད་པ་ནང་བཞིན་བྱས་ནས་དེ་ནས་བེ་རི་རྒྱལ་པོ་མར་བཏུལ་རྒྱུ་དེ་ལ་ཡང་དེ་ནས་འབྲོང་སོག་གོ་ཤྲི་ཧན་ཁོ་རང་ད་ཅིག་དམག་སྲིད་ཆེན་མོ་བྱས་ཡོད་པ་ཡིན་དུས་རྩ་བའི་གི་ཆ་ནས་བྱས་རྗེས་ཆེན་པོ་ལོས་ཡིན་ཏེ། ཡིན་ན་ཡང་བྱས་རྗེས་ཆེ་ཤོས་དེ་དམུ་དགེ་བསམ་གཏན་གྱིས་གསུངས་པའི་ཨ་འདུས་ཀྱི་དམག་དཔུང་དང་། དེ་ནས་བེ་རི་རྒྱལ་པོ་ལ་དཔེར་ན་གཏུགས་ནས་ཕམ་སོང་བའི་གི་ཁམས་ཀྱི་གཡུལ་རྒྱལ་བའི་དཔུང་སྡེ། འབྲོང་པ་ཨ་ལོ་དོན་ཡོད་ཀྱི་བཟོ་འདྲ་བོ། དེ་ནས་དགེ་རྒྱས་ཀརྨ་གཡུལ་རྒྱལ་གྱི་བཟོ་འདྲ་བོ། ནང་ཆེན་གོ་ཤྲི་ཀརྨ་རབ་བརྟན་གྱི་བཟོ་འདྲ་བོ། རི་བོ་ཆེ་སྡེ་བའི་གི་དེ་ནས་སྡེ་པ་རིན་ཆེན་རྒྱལ་མཚན་གྱི་བཟོ་འདྲ་བོ། དེ་ནས་སྡེ་དགེ་བླ་ཆེན་ཟམ་པ་ཕུན་ཚོགས་ཀྱི་བཟོ་འདྲ་བོ། གོ་འཇོ་གཉིས་སྒུག་མའི་བཟོ་འདྲ་བོ། ད་དེ་ཚོ་དེ་ནས་བེ་རི་རྒྱལ་པོ་གི་སྔོན་མ་ཆག་སྒོ་དང་ཉམས་ཉེས་མང་པོ་ཞེ་པོ་ཅིག་སྤྲད་ཡིན་ནས། དེ་བེ་རི་རྒྱལ་པོ་ལ་ཁྱོན་ནས་མི་དགའ་མཁན་གྱི་མི་ཡིན་དུས། དེ་ནས་བེ་རི་རྒྱལ་པོ་དཔེར་ན་ཅི་རེད་ཟེར་ན་མར་བཏུལ་བའི་གི་སྐབས་སུ་ད་ཆེས་ཆེ་ཤོས་ཀྱི་བྱས་རྗེས་དེ་དེ་ཚོ་གིས་བཞག་པ་ཡིན་པ། འོ་དེ་འདྲའི་ཅིག་ཡིན་དུས་ད་དེ་ཚོ་ཁོ་ཚོ་གི་ལོ་རྒྱུས་ནང་ལ་དེ་འདྲའི་ཅིག་བཤད་ཡོད་རེད་ཟེར། དེ་ནས་འབྲོང་པའི་གི་གང་ལྟར་ད་འབྲོང་པ་དང་བེ་རི་གི་བར་གྱི་དམག་འཁྲུག་དེ། འོ་དུས་ཚོད་དང་བྱུང་སྟངས་རྒྱུ་རྐྱེན་དེ་ནས་མཐའ་མའི་མཇུག་འབྲས་དང་བཅས་པ། འོ་ད་དེ་འདྲའི་འདྲ་བོ་ཅིག་རེད། དེ་ནས་བཀྲ་ཤིས་བདེ་ལེགས།